རྣམ་པ་ཚོ་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱིས་བོད་མིའི་རང་དབང་རྩོད་ལེན་གྱི་ཆེད་དུ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་ཇི་ལྟར་མྱོང་ཡོད་མེད་སོགས་ཀྱི་གནས་སྟངས་གསལ་སྟོན་སླད། བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་གོ་སྒྲིག་ཞུས་པ་ཞིག་ཡིན། དེ་ཡང་ལྟེ་གནས་ཁང་གི་ཉམས་ཞིབ་ལ་གཞིགས་པ་ཡིན་ན། སྤྱི་ལོ་1990་ནས་ད་ལྟའི་བར་ཤེས་རྟོགས་བྱུང་བ་བོད་མི་ཆབ་སྲིད་བཙོན་པ་གྲངས་5500་ལྷག་ཙམ་བྱུང་ཡོད་པ་རེད་འདུག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པ་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། རང་ལོ་17་ཡིན་པའི་བཙུན་མ་འཇིགས་མེད་སྒྲོལ་མ་ལགས་དང་། ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་ཕྲུག་མིའུ་བཟོད་པ་ལགས་གཉིས་ཀྱི་སྐོར། ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རང་ལོ་17་གྱི་ཡིན་པ་བཙུན་མ་ཨ་ནི་འཇིགས་མེད་སྒྲོལ་མ་ལགས་དཀར་མཛེས་རྫོང་ནས་རེད་ཤག་འཇིགས་མེད་སྒྲོལ་མ་ལགས་སྐབས་དེ་དུས་ཨ་ནི་ད་ལྟ་2012་ཀྱི་སྤྱི་ཟླ་6་པའི་གི་ཚེས་24་ལ་ཡ་མོ་རང་དང་ལྷན་དུ་བཙུན་མ་ཁ་ཤས་ཀྱི་མཉམ་དུ་ལ་ཡ་ཨ་ནི་དཀར་མཛེས་རྫོང་གི་ཁྲོམ་ས་ལ་ཡ་ཨ་ནི་ཞི་བའི་གི་ངོ་རྒོལ་ཅིག་ཏུ་སྤེལ་གནང་ཤག་དཀར་མཛེས་རྫོང་གི་ཁྲོམ་ར་ལ་ཡ་ཞི་བའི་ངོ་རྒོལ་གྱི་ལས་འགུལ་འདི་སྤེལ་བའི་སྐབས་སུ་ལ་ཡ་ཨ་ནི་བོད་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེ་ཚུར་གདན་འདྲེན་ཞུ་དགོས་ཡོད། ད་ག་ནང་བཞིན་བོད་ལ་རང་དབང་དགོས་ཡོད། ཨ་ནི་ང་ཚོའི་གི་བོད་པའི་གི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ད་ག་ནང་བཞིན་གྱི་ཆབ་སྲིད་བཙོན་པ་ཁོ་རང་ཚང་མ་གློད་གྲོལ་བཏང་དགོས་ཡོད་བྱས་བྱས་ད་སྐད་འབོད་ཆེན་པོ་ཞེ་པོ་ཅིག་ཏུ་སྤེལ་གནང་ཤག་སྐར་མ་5་ཙམ་ལས་མ་འགྲོ་བར་རྒྱ་ནག་གཞུང་གི་ཉེན་རྟོག་པ་སླེབས་བྱས་ཨ་ནི་ཁོ་རང་ཚོ་ལ་ཡ་འཛིན་བཟུང་བྱེད་ཡས་ཀྱི་གནས་སྟངས་ཆགས་ཤག་འཛིན་བཟུང་བྱེད་པའི་སྐབས་སུ་ལ་ཡ་ཁོ་རང་ཚོ་ལ་ཡ་ཨ་ནི་རྒྱ་ནག་གཞུང་ཉེན་རྟོག་པ་ཁོ་ཚོས་ཀྱི་མནར་གཅོད་མང་པོ་ཞེ་པོ་ཞིག་བཏང་ཤག་དེ་བཏང་བའི་རྐྱེན་གྱིས་ཨ་ནི་ཁོ་རང་ཚོ་བཀག་ཉར་ཁང་ལ་མ་ཁྲིད་བྱས་སྨན་ཁང་ལ་ཁྲིད་ཡས་ཀྱི་གནས་སྟངས་དེ་འདྲ་ཆགས་ཤག་དེ་འདྲའི་རྐྱེན་གྱིས་ཨ་ནི་འཇིགས་མེད་སྒྲོལ་མ་ལགས་ཀྱི་པཱ་ལགས་ཨ་ནི་སྨན་ཁང་ནང་ལོགས་ལ་ཐེངས་ཁ་ཤས་རིང་ཨ་ནི་ཁོ་རང་གི་བུ་མོ་ལ་ཡ་ད་གནས་སྟངས་ག་འདྲས་ཤག་དེ་འདྲའི་སྐོར་ལ་སྐད་ཆ་མང་པོ་ཞེ་པོ་ཞིག་དྲི་ག་སླེབས་ཤག་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་དུང་མོ་རང་གི་གཟུགས་གཞིའི་གནས་སྟངས་ག་འདྲས་ཡིན་པ་དང་སྐད་ཆ་ཚང་མ་གསང་བ་རང་བཞག་ཤག་བདུན་ཕྲག་ཁ་ཤས་ཅིག་གི་རྗེས་ལ་ཨ་ནི་འཇིགས་མེད་སྒྲོལ་མ་ལགས་ཀྱི་པཱ་ལགས་ཨ་ནི་སྨན་ཁང་ནང་དུ་ཅིག་ཉི་མ་གཅིག་སླེབས་པའི་སྐབས་སུ་ལ་ཡ་འཇིགས་མེད་སྒྲོལ་མ་ལགས་སྒལ་པ་ནད་པ་ཆགས་ཡ་དང་ད་ག་ནང་བཞིན་གྱི་ཨ་ནི་རྐང་པ་ནད་པ་ཆགས་ཡ་དང་ལག་པ་ནད་པ་ཆགས་ཡ་གི་གནས་སྟངས་ཧ་ཅང་གི་སྐྱོ་པོ་ཅིག་ག་ལ་ཁོ་རང་གིས་འདུག་མཐོང་ཤག་མོ་རང་གི་གནས་སྟངས་ཧ་ཅང་སྐྱོ་བོ་ཡིན་གྱི་ཡིན་གྱི་ལ་ད་དུང་རྒྱ་ནག་གཞུང་གིས་སྤྱི་ཟླ་8་པའི་གི་ཚེས་25་2012་ལ་ཡ་ཨ་ནི་ལོ་3་གྱི་བཙོན་འཇུག་ཁྲིམས་ཐག་འདུག་བཅད་ཤག་བཙུན་མ་འཇིགས་མེད་སྒྲོལ་མ་ལགས་ཆ་བཞག་པ་ཡིན་ན་བཙོན་འཇུག་གི་ཁྲིམས་ཐག་བཅད་ཡས་ཀྱི་དུས་ཡུན་སྐབས་སུ་ཁོ་རང་ལོ་ན་17་རེད། རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞིར་བཟུང་འགྲོ་བ་ཡིན་ན་ལོ་ན་18་མ་སོང་བ་གི་ད་གང་ཟག་ཁོ་རང་ཚོ་ལ་ཡ་ཨ་ནི་བཙོན་ཁང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཁྲིམས་ཐག་བཅད་ཡས་ཡིན་པ་ཡིན་ནའི་ཚང་མ་ལོགས་ཀ་ཅིག་འགྲོ་དགོས་ཡོད་རེད། ཡིན་པ་ཡིན་ནའི་ད་བོད་ནང་ལོགས་ཆ་བཞག་ན་རྒྱ་ནག་གཞུང་གིས་ལོ་ན་དང་བུ་དང་བུད་མེད་དེ་འདྲས་ལ་དཔྱད་མ་བལྟ་བྱས་ཨ་ནི་ཚང་མ་གཅིག་མཚུངས་ཀྱི་ཐོག་ནས་བཙོན་འཇུག་ཁྲིམས་ཐག་བཅད་ཡ་དང་མནར་གཅོད་བཏང་ཡ་གི་གནས་སྟངས་དེ་འདྲ་ཅིག་མང་པོ་ཆགས་བསྡད་ཀྱི་འདུག་ད་ལྟ་རྔ་པ་རྫོང་གི་མི་རུ་མ་ནས་ཡིན་པ་མིའུ་བཟོད་པ་ལགས། ཁོ་རང་རྔ་པ་རྫོང་གི་ད་ལྟ་ནང་མི་མི་ཚང་ཆུང་ཆུང་ཞིག་དང་ཉམ་ཆུང་ཞིག་ནས་ཁོ་རང་རེད་ཤག་ཁོ་རང་ཆུང་དུས་ནས་ཡ་ཨ་ནི་སློབ་གྲྭ་འགྲོ་ཡ་གི་སློབ་འདོད་ཀྱི་ཆེད་དུ་ལ་ཡ་ཨ་ནི་ཁོ་རང་གི་བོད་པ་དང་འབྲེལ་བ་ཡོད་པའི་གི་འོད་སྡེར་དེ་འདྲ་ཁོ་རང་གིས་བཙོང་བྱས་ཨ་ནི་དངུལ་འདི་བསགས་བྱས་ཁོ་རང་སློབ་གྲྭ་ལ་འདི་ཕར་སྤྲད་བྱས་ཨ་ནི་སློབ་གྲྭ་འགྲོ་ཡ་གི་ཁོ་རང་གི་གནས་སྟངས་དེ་འདྲ་མང་པོ་ཅིག་ག་ལ་སློབ་གྲྭ་དུ་འགྲོ་བྱས་ཨ་ནི་ཁོ་རང་ད་ལྟ་ད་ལན་གྲུ་ན་ཡོད་པའི་ད་ལྟ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཡ་ཁོ་རང་རྩོམ་རིག་གི་ཨ་ནི་སློབ་སྦྱོང་སྦྱང་བའི་སྐབས་སུ་ལ་ཡ་རྒྱུན་ལྡན་ནས་ཨ་ནི་སློབ་གྲྭ་ནང་ལོགས་ལ་ཡ་སྨྲ་བརྗོད་རང་དབང་དང་ད་ག་ནང་བཞིན་གྱི་རང་དབང་དང་འགྲོ་བ་མིའི་ཐོབ་ཐང་དེ་འདྲས་ཀྱི་སྒང་ལ་ཁོ་རང་གི་ག་ལབ་རེད་གླེང་མོལ་དང་ད་ག་ནང་བཞིན་གྱི་གྲོས་བསྡུར་དེ་འདྲས་མང་པོ་ཞེ་པོ་ཅིག་ཁོ་རང་གིས་གོ་སྒྲིག་བྱས་འདུག་དེ་ནས་ཁོ་རང་སློབ་སྦྱོང་བྱེད་པའི་སྐབས་སུ་ཨ་ནི་ད་ལྟ་2014་གི་ཕྱི་ཟླ་12་ནང་ལོགས་ལ་ཡ་ད་རྔ་པ་ནས་ཡིན་པ་བུད་མེད་ཚེ་དཔལ་སྐྱིད་ཀྱིས་རང་ལུས་མེར་སྲེག་གིས་བཏང་ཡ་གི་གནས་སྟངས་ཅིག་ཆགས་ཤག་སྐབས་དེ་དུས་ཚེ་དཔལ་སྐྱིད་རང་ལུས་མེར་སྲེག་བཏང་བྱས་ཨ་ནི་འདས་གྲོངས་ཕྱིན་ཡ་གི་གནད་དོན་ཅིག་ཆགས་ཤག་དེ་དུས་ཨ་ནི་ཁོ་རང་གི་སྐད་འཕྲིན་སྒང་ལ་ཡ་ད་དཔའ་མོ་བྱས་བྱས་ཨ་ནི་རྩོམ་ཡིག་དེ་འདྲ་ཅིག་མོ་རང་གི་སྒང་ལ་འདུག་སྤེལ་ཤག་དེ་སྤེལ་ཚར་བའི་ཉི་མ་གཉིས་ཙམ་ནང་ལོགས་ལ་ཡ་ཨ་ནི་ཁོ་རང་མཐོ་རིམ་སློབ་གྲྭ་ལ་ཡོད་བསྡད་པའི་སྐབས་སུ་ལ་ས་གནས་ཉེན་རྟོག་པ་དེ་འདྲ་ཐོབ་རྒྱག་དགོས་འདྲ་ཁོ་རང་གི་ཁང་པ་ནང་ལོགས་ལ་སླེབས་བྱས་ཨ་ནི་ཁོ་རང་འཛིན་བཟུང་བྱས་བྱས་བཀག་ཉར་བྱས་ཀྱི་གནས་སྟངས་ཆགས་ཤག་སྐབས་དེ་དུས་2014་གི་ཕྱི་ཟླ་12་ལ་ཁོ་རང་འཛིན་བཟུང་བཀག་ཉར་བྱས་བྱས་ད་ད་ལྟ་བར་དུ་ད་ལོ་ངོ་ ལྷག་ཞིག་འགྲོ་གི་འདུག་ད་དུང་ཡིན་ནའི་ད་རྒྱ་ནག་གཞུང་གིས་ཁོ་རང་ལ་ཡང་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་མེད་དང་། ད་ག་ནང་བཞིན་གྱི་གློད་གྲོལ་བཏང་ཡོད་མེད་དང་། གཟུགས་གཞི་གི་གནས་སྟངས་ག་རེ་ཡིན་པའི་དེ་འདྲའི་གི་གནས་ཚུལ་དེ་འདྲའི་ཅིག་ཕྱི་ལོགས་ལ་ཡང་ཐོན་ཐུབ་མི་འདུག་ཐེངས་འདིའི་ང་ཚོའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མའི་ནང་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པ་ལྷ་མོ་སྒྲོལ་དཀར་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།